རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་བོད་མིའི་རང་དབང་རྩོད་ལེན་གྱི་ཆེད་དུ་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱངས་པའི་གནས་སྟངས་རྣམས་གསལ་སྟོན་ཡོང་བའི་སླད། བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་གོ་སྒྲིག་ཞུས་པ་ཡིན། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། དེ་ཡང་ལྟེ་གནས་ཁང་གི་ཉམས་ཞིབ་ལ་གཞིགས་པ་ཡིན་ན། སྤྱི་ལོ་1990་ནས་ད་ལྟའི་བར་ཤེས་རྟོགས་བྱུང་བ་བོད་མི་ཆབ་སྲིད་བཙོན་པ་གྲངས་5500་ལྷག་ཙམ་བྱུང་ཡོད་པ་རེད་འདུག་ཐེངས་འདིའི་ང་ཚོའི་ཆབ་སྲིད་བཙོན་པ་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་ཐེངས་གསུམ་བྱས་པ་བརྒྱུད། ཁྱོན་མི་ལོ་16་ལྷག་གི་རིང་རྒྱ་ཡི་བཙོན་འོག་ཏུ་དཀའ་སྡུག་མྱོང་མཁན་ལྷོ་ཁ་ནས་ཡིན་པའི་འབྲས་སྤུངས་དགོན་པའི་དགེ་འདུན་པ་བསོད་ནམས་རྒྱལ་པོ་ལགས་ཀྱི་སྐོར། ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། ལྷོ་ཁ་ནས་ཡིན་པའི་བསོད་ནམས་རྒྱལ་པོ་ལགས་ཆ་བཞག་པ་ཡིན་ན། ཁོ་རང་ཨ་ནི་ཁོ་རང་གི་མི་ཚེ་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་འཛིན་བཟུང་བཀག་ཉར་བྱས་དང་ཁྲིམས་ཐག་བཅད་ཀྱི་གནད་དོན་དེ་འདྲ་གསུམ་ཞིག་ཆགས་བསྡད་ཀྱི་འདུག་དང་པོ་དེ་ལ་ཡ་ཁོ་རང་ཨ་ནི་1987་སྤྱི་ཟླ་9་པའི་གི་ཚེས་27་ལ་ཡ་ཨ་ནི་སྐབས་དེ་དུས་ཁོ་རང་གྲྭ་པ་ཞིག་རེད་ཤག་ད་ལྟ་འབྲས་སྤུངས་དགོན་པ་གི། སྐབས་དེ་དུས་ཨ་ནི་ཁོ་རང་དང་ལྷན་དུ་དགེ་འདུན་པ་21་ཅིག་ད་འབྲས་སྤུངས་དགོན་པ་གི་ཕྱི་ལོགས་ལ་ཡ་ཨ་ནི་ཞི་བའི་གི་ངོ་རྒོལ་ཆེན་པོ་ཅིག་འདུག་སེ་སྤེལ་གནང་བྱས། དེ་ལ་ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ཚོ་ཚང་མ་ལ་ཡ་ད་གསར་བརྗེ་ངོ་ལོག་གི་ནག་ཉེས་དེ་འདྲ་གཡོགས་བྱས་ཨ་ནི་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཤག་དེ་ནས་གློད་གྲོལ་ཐོབ་ཚར་བའི་རྗེས་ལ་ཁོ་རང་ཨ་ནི་རྒྱ་གར་ལ་ཚུར་སླེབས་བྱས། ཁོ་རང་གི་གནས་མཇལ་ཡ་དང་ད་ག་ནང་བཞིན་གྱི་ཨ་ནི་སྐུ་མདུན་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་དེ་འདྲས་ཐོབ་བྱས། ཨ་ནི་ཁོ་རང་ད་དུ་བོད་ལ་ཕར་ལོག་འགྲོ་བའི་སྐབས་སུ་ལ་ཨ་ནི་འགྲམ་གྱི་ས་མཚམས་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ཉེན་རྟོག་པ་ཐོབ་རྒྱག་གོ་རྒྱག་ཁོ་རང་གི་མགྲོན་ཁང་ནང་ལོགས། སྐབས་དེ་དུས་ཁོ་རང་མགྲོན་ཁང་ཅིག་ནང་བསྡད་བསྡད་ཡོད་དུས། མགྲོན་ཁང་ནང་ལོགས་ལ་ཡ་ཚུར་སླེབས་བྱས། ཨ་ནི་ཁོ་རང་ལ་དྲི་རྩོད་བྱེད་ཡ་དང་བཅར་འདྲི་བྱེད་ཡ་དང་དེ་འདྲས་དང་བྱེད་པའི་རྐྱེན་གྱིས་ཨ་ནི་ཁོ་རང་ལ་རྒྱལ་ཁབ་ཀྱི་ཕྱི་ལོགས་ལ་ཡིག་ཆ་དེ་ཚོ་ཏག་ཏག་མེད་པའི་ཐོག་ནས། ཨ་ནི་ད་ག་ནང་བཞིན་གྱི་ཁྲིམས་འགལ་གྱི་ཐོག་ནས་འགྲོ་འདུག་བྱས་བྱས། ཨ་ནི་ཁོ་རང་ལ་ལོ་1་གི་ཨ་ནི་བཀག་ཉར་བྱས་བྱས་ད་བཙོན་ཁང་ནང་འདུག་སེ་བསྡད་ཡ་གི་གནས་སྟངས་ཅིག་ཆགས་ཤག་ཁོ་རང་གིས་ད་ལྟ་ད་རྒྱ་གར་ལ་ཡོང་བྱས་གོང་ས་མཆོག་གི་མཇལ་ཁ་ཞུ་ཡས་དང་ད་ག་ནང་བཞིན་གྱི་གནས་མཇལ་ཡོང་ཡས་དེ་ད་བོད་མི་མང་པོ་ཅིག་དེ་འདྲ་ཆགས་ཏེ་ཡོང་བསྡད་ཀྱི་ཡོད་རེད། ཡིན་པས་ནི་རྒྱ་ནག་གཞུང་རུ་ཆ་བཞག་ན་ད་ད་ལྟ་ང་ཚོའི་གི་གོང་ས་མཆོག་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ད་ག་ལབ་རེད། ཁ་བྲལ་བྱས་ནས་ཞུ་ཡས་དང་ད་ག་ནང་བཞིན་བོད་ཀྱི་ཕྱི་ལོགས་ལ་ཡོད་བོད་པ་དེ་ཚོ་ལ་འབྲེལ་བ་བྱེད་པ་ཙམ་གྱིས་ཨ་ནི་ཁ་བྲལ་ལ་འབྲེལ་བ་བྱེད་སོ་དེ་འདྲའི་བྱས་བྱས་ཁོ་ཚོས་ཀྱི་ད་ཧ་གོ་བ་དང་ཨ་ནི་ཁོ་རང་ཚོ་ལ་བཙོན་འཇུག་བཀག་ཉར་བྱེད་ཡས་ཀྱི་གནས་སྟངས་མང་པོ་ཆགས་ཀྱི། ཏཱ་ལའི་བླ་མ། རྒྱལ་བ་རིན་པོ་ཆེ་གི་སྐུ་པར་འདི་འདྲ་སྟོན་ར་སྟོན་ཙང་དེ་ཁོ་རང་ཉེས་རྡུང་བཏང་ཙང་དམག་མི་འདི་འདྲ་ཉེས་རྡུང་བཏང་། ཉེས་རྡུང་བཏང་གྲྭ་པ་དེ་དགོན་པ་དེ་མ་བཞག་བྱས་ཏེ་ལོག་བཏང་། ལོག་རྒྱུགས་ཟེར་ལབ་པ་རེད། ལོག་བཏང་དེ་ནས་དེ་གཞུག་གུ་ང་རྒྱུ་འདི་རྩེ་ཐང་ཁོ་ར་གཡུང་ཁོ་ར་ལ་ཏཱ་ལའི་བླ་མའི་སྐུ་པར་བཞག་ཆོག་གི་མ་རེད། དེའི་རྗེས་ལ་ཡ་ད་ཕྱི་ལོ་2005་ལོ་ལ་ཨ་ནི་ད་ལྟ་བོད་རང་སྐྱོང་ལྗོངས་དབུ་བརྙེས་བྱས་ད་ལོ་ངོ་40་འཁོར་ཡ་གི་དུས་དྲན་གྱི་སྲུང་བརྩི་བྱེད་ཡ་གི་དུས་ཚོད་ཅིག་ལ་ཡ་ད་ད་ལྟ་ཨ་ནི་སྐབས་དེ་དུས་རྒྱ་ནག་གཞུང་གིས་ད་དུས་དྲན་ག་དུས་ཅིག་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ཨ་ནི་ག་ལབ་དགོས་རེད། དུས་དྲན་འདི་སྲུང་བརྩི་མ་བྱེད་སྔོན་ལ་ཡ་ས་གནས་ལ་ཡ་ཁོ་ཚོས་ཀྱི་གང་མང་མང་གི་སྟངས་འཛིན་བྱེད་ཡ་དང་དོ་སྣང་བྱེད་ཡ་དང་དམ་དྲག་བྱེད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བསྡད་ཡོད་རེད། བསོད་ནམས་རྒྱལ་པོ་ལགས་རུ་ཆ་བཞག་ན་ཆབ་སྲིད་བཙོན་ཟུར་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་བོད་ལ་ཆབ་སྲིད་བཙོན་ཟུར་ལབ་དུས་ཙམ་པ་བཙོན་ཁང་ནས་མར་གློད་གྲོལ་བཏང་ཚར་བ་ཡིན་ནའི་ད་དུང་ཡང་རྒྱ་ནག་གཞུང་གི་དམ་དྲག་འོག་ལ་བཞག་ཡ་དང་སྟངས་འཛིན་འོག་ལ་བཞག་ཡ་དང་འགྲོ་སྐྱོད་རང་དབང་དང་དེ་འདྲའི་སྒང་ལ་ཚང་མ་གི་སྒང་ལ་ཨ་ནི་དམ་དྲག་ཤུགས་ཆེན་པོ་བྱེད་དུས་སྐབས་དེ་དུས་ཨ་ནི་ཁོ་རང་གི་ནང་ལ་ཡ་ཨ་ནི་སླེབས་བྱས་དྲི་རྩད་བྱེད་ཡ་དང་སྔོག་བཤེར་མང་པོ་ཅིག་བཏང་གནང་ཤག་སྔོག་བཤེར་བཏང་བའི་སྐབས་སུ་ལ་ཨ་ནི་ད་ལྟ་བསོད་ནམས་རྒྱལ་པོ་ལགས་ཁོ་རང་གི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་ད་ག་ནང་བཞིན་གྱི་ཨ་ནི་གསུང་ཆོས་ཀྱི་དེ་འདྲའི་གི་ད་བརྙན་ཐུང་དེ་འདྲའི་ཁོ་རང་གི་ནང་ལ་ཡ་རྒྱ་ནག་གཞུང་གི་ཉེན་རྟོག་པ་ལ་འདུག་སེ་རྙེད་ཤག་དེ་རྙེད་པའི་རྐྱེན་གྱིས་ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ལ་ཡ་འཛིན་བཟུང་བཀག་ཉར་བྱས་བྱས་སྤྱི་ཟླ་8་པའི་གི་ཚེས་28་ལ་ཡ་ཨ་ནི་བཀག་ཉར་ཁང་ལ་ཕར་ཁྲིད་ཤག་བཀག་ཉར་ཁང་ལ་ཁྲིད་ཚར་བའི་རྗེས་ལ་ཨ་ནི་ཁོ་རང་ལ་ཡ་ད་ཨ་ནི་ལོ་ངོ་12་ཀྱི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བྱས་སོ་བྱས་བྱས་ལོ་ངོ་12་ཀྱི་ཨ་ནི་ཁྲིམས་ཐག་བཅད་ཀྱི་གནས་སྟངས་ཅིག་ཆགས་བསྡད་ཤག་ད་ཁོ་རང་ཨ་ནི་ལོ་ངོ་12་ཀྱི་ཁྲིམས་ཐག་བཅད་ཚར་བའི་རྗེས་ལ་ད་2017་གྱི་སྤྱི་ཟླ་8་པའི་གི་ཚེས་27་ལ་ཡ་ཨ་ནི་ཁོ་རང་བཙོན་ཁང་ནས་མར་གློད་གྲོལ་བཏང་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་བསོད་ནམས་རྒྱལ་པོ་ལགས་ཁོ་རང་བཙོན་འཇུག་ཁྲིམས་ཐག་བཅད་པའི་སྐབས་སུ་ལ་ཡ་དགུང་ལོ་ མཐོ་བོ་ཡིན་པ་དང་། ད་ག་ནང་བཞིན་གྱི་གློད་གྲོལ་ཐོབ་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ད་ད་ལྟའི་གི་ཆ་ལ་ཨ་ནི་བདེ་སོའི་གནས་སྟངས་དེ་ང་ཚོས་ཀྱི་ཧ་གོ་ཐུབ་ཀྱི་མི་འདུག། ཐེངས་འདིའི་ང་ཚོའི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་ནང་ང་ཚོས་བོད་ཀྱི་ཆབ་སྲིད་བཙོན་པ་མིག་མངས་སྒྲོལ་མ་ལགས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།